ཨོ་ལགས་སོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ད་རིང་གི་བརྙན་ཐུང་འདི་ནང་ལོགས་ལ་ང་ཚོ་གི་ད་སྦྱང་ཡ་ལ་ད་ག་རེ་ཡིན་ཞུ་བ་ཡིན་ན། ད་མཉེན་ཆས་དེ་ཚོ་དང་སོཕ་ཝེར་ཟེར་རོ། འོ་དེ་འདྲའི་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད་བྱས། ཨ་ནི་དྲ་རྒྱ་ག་འདི་ཐོག་ནས་ཕབ་ལེན་བྱེད་དགོས་ཡོད་མེད་དེ་སྐོར་ལ་ཞུ་གི་ཡིན། ཡིན་ནའི་ད་འདི་སྔོན་མ་ནས་ད་འདི་བཟོས་མ་ཐུབ་པའི་རྒྱུ་མཚན་གཅིག་ག་རེ་རེད་ཞུ་བ་ཡིན་ན། ད་ལྟ་ང་ཚོ་གལ་སྲིད་ཡུ་ཊུབ་ནང་བླུགས་པ་ཡིན་ན། ཨ་ནི་ཡུ་ཊུབ་ནང་ལོགས་ལ་ཁོ་རང་ཚོ་ཨལ་གོ་རི་ཐམ་ལབ་ཅིག་ཡོད་རེད། འོ་འདི་གི་ཉི་མ་ཁ་ཤས་ཅིག་རྗེས་ལ་ལམ་སང་ཁོ་རང་མེད་པ་བཟོས་བཞག་འདུག་རོ། འོ་དེ་འདྲ་སོང་ཙང་ཏིས་ཁག་པོ་འདུག་ད་ད་རིང་འདི་བརྙན་ཐུང་བླུགས་དུས་ཙམ་པ། ཨ་ནི་ཁྱེད་རང་ཚོ་གལ་སྲིད་ད་སོ་སོ་གྲོགས་པོ་གྲོགས་མོ་ཡོད་པ་ཡིན་ན་འདྲ། ག་རེ་ད་ཅིག་ངོ་ཤེས་རོགས་ཡོད་པ་ཡིན་ན་འདྲ། ཁོ་རང་ཚོ་ལ་ད་ཤེར་བྱེད་ཀྱི་ཡིན་ན་འགྲིག་གོ་རེད། མགྱོགས་པོ་མགྱོགས་པོ་ཤེར་བྱེད་ན། གཅིག་བྱས་ན་ཁོ་ཡུ་ཊུབ་འདི་བརྙན་ཐུང་འདི་ད་དེ་འགྲོ་དགོས་པ་རེད། གཅིག་བྱས་ན་དེ་ཡིན་མ་རེད། གང་ཡིན་ཟེར་ན་ད་དེ་གཅིག་དང་ལམ་ཁ་དང་པོ་དེ་ལ་མཚོན་ཆ་བཞག་ན་རོ། དང་པོ་དེ་ལ་ག་རེ་རེད་ཞུ་བ་ན། དེ་ང་ཚོས་ཀྱིས་ད་ཅིག་དངུལ་མ་སྤྲད་བྱས་ད་ཕབ་ལེན་བྱས་ཐབས་ཤེས་བཏང་བསྡད་ཡོད་རོ། འོ་དེ་སྐོར་ལ་རེད། ཨ་ནི་མི་མང་པོ་ཅིག་གིས་ད་དངུལ་སྤྲད་ནས་ལས་ཀ་བྱེད་ཀྱི་ཡོད་རེད། དངུལ་མ་སྤྲད་ནས་ལས་ཀ་བྱེད་ཀྱི་ཡོད་རེད། ད་ལྟ་བརྙན་ཐུང་འདི་བཟོ་དགོས་པའི་རྒྱུ་མཚན་གཙོ་བོ་གཅིག་ག་རེ་རེད་ཞུ་བ་ཡིན་ན། ངས་མི་མང་པོ་ཅིག་གིས་ད་ལྟ་རེ་བ་རེ་ཞིག་རྒྱག་སོང་། ད་དེ་ཅིག་དེ་འདྲའི་བརྙན་ཐུང་དེ་འདྲའི་ཐོག་ལ་ཅིག་བཟོས་ན་ཡག་པོ་འདུག་བ་རེ་ཞིག་ཅིག་ང་རང་རོགས་པ་དེ་འདྲའི་ཡིན་ནའི་འདྲ། ཨ་ནི་ཡང་མིན་ན་ད་ཕེ་སི་བུག་དང་དེ་འདྲའི་ངོ་ཤེས་དེ་འདྲའི་ལབ་སོང་རོ། ཨོ་དེ་ཡིན་ཙང་བཟོས་པ་ཡིན། བཟོས་ཀྱི་ད་དུས་ཆེན་འགོ་བཙུགས་པ་ཡིན་རོ། དེ་བརྙན་ཐུང་དེ། ད་བརྙན་ཐུང་དང་པོ་དེ་ན་ཁྱེད་རང་ཚོ་ག་རེ་བྱས་རེད་ཞུ་བ་ཡིན་ན་རོ། ལག་ཐོག་ཁ་པར་ནང་ལ་མ་བྱེད་པ་བྱས། ང་ཚོ་དེ་ཁོ་རང་ཌེག་སི་ཊོབ་ཡིན་ན་འདྲ། ལེབ་ཊོབ་ཡིན་ན་འདྲ། འོ་དེ་ནང་ལ་ལས་ཀ་བྱེད་དགོས་རེད། ད་གལ་སྲིད་ཁྱེད་རང་ཚོ་གིས་ད་ལྟ་བར་དུ་ད་མཉེན་ཆས་དེ་འདྲ་ཕབ་ལེན་བྱེད་མྱོང་མེད་པ་ཡིན་ན་རོ། ད་དེ་ཡག་པོ་ཅིག་གཟིགས་དང་རོ། ཨ་ནི་དེའི་རྗེས་ལ་ཁྱེད་རང་ཚོ་མཁྱེན་གྱི་རེད། ག་འདྲ་ག་འདྲ་བྱེད་དགོས་མེད་གཅིག་བྱས། དོན་ཚན་གཉིས་པ་དེ་ག་རེ་ཞུ་ཡ་ཡིན་ལབ་ན་རོ། དེ་དང་ཐོག་གལ་སྲིད་ཁྱེད་རང་ཚོ་ཕབ་ལེན་བྱེད་པའི་སྐབས་ལ་རོ། གལ་སྲིད་ཕབ་ལེན་བྱེད་པའི་སྐབས་ལ་དྲ་རྒྱ་ཅིག་ཡོད་རོ། ཕབ་ལེན་བྱས་ཚར་བའི་རྗེས་ལ་ད་ང་ཚོ་ཡར་བླུག་རོ། ད་ང་ཚོ་ཡར་ཨིན་སི་ཊོལ་བྱེད་དུས་ཙམ་པ། དྲ་རྒྱ་དེ་ཨོཕ་བཟོ་དགོས་རེད། ཨ་ནི་ང་ཚོ་དེ་ཝིན་ཌོ་ཌི་ཕེན་ཌར་ཟེར་གྱི་རེད། ཁོ་རང་གལ་སྲིད་ཁྱེད་རང་ཚོ་གི་མའི་ཁོ་རོ་སོཕ་ཝོཌ་ཝིན་ཌོ་10དེ་འདྲ་ཡིན་པ་ཡིན་ན། ཝིན་ཌོ་10ལབ་ཀྱི་རེད། ད་དེ་ལ་2000གི་བརྩི་གི་མ་རེད། འོ་དེ་འདྲ་ཡོད་པ་ཡིན་ན་ནི་ཁོ་ཚོ་ཝིན་ཌོ་ཌི་ཕེན་ཌར་ཡོད་རེད། འོ་དེ་མེད་པ་བཟོ་དགོས་རེད་ཞུ་གི་རོ། ད་དང་པོ་དེ་ལ་དྲ་རྒྱ་གཉིས་ཡོད་རེད། ད་ང་རང་ཆ་མཚོན་ན་ངའི་ཕབ་ལེན་བྱེད་ས་གི་དྲ་རྒྱ་ད་གཙོ་བོ་ཡག་ཤོས་གཉིས་མཐོང་སོང་རོ། དྲ་རྒྱ་གཞན་དག་དེ་འདྲ་ལ་མི་རེ་ངོ་རེ་མང་པོ་ཅིག་ཡོད་རེད། དེ་ནི་དྲ་རྒྱ་ཁ་ཤས་ནང་ལ་ག་རེ་འདུག་ཞུ་བ་ཡིན་ན། ཕབ་ལེན་བྱས་ཚར་བའི་གཞུག་ལ་ང་ཚོ་མཉམ་དུ་ཝའི་རེ་སི་དེ་འདྲ་ལབ་ཡི་འདུག་རོ། ཁ་ཤས་ཝའི་རེ་སི་ལབ་ན་འདྲ། ཁ་ཤས་ལ་ཊོ་ཇན་ལབ་ཡི་རེད་ང་ཚོ་གི་ནང་ལ། འོ་དེ་འདྲའི་ཕའིལ་དེ་འདྲའི་སླེབས་འདུག་ཨ་ནི་དེ་འདྲའི་སླེབས་དུས་ཙམ་པ་སོ་སོ་གི་ལེབ་ཊོབ་དེ་ཡང་འཕྲོ་བརླག་འགྲོ་ཡ་ཉེན་ཁ་ཞིག་ཆགས་འགྲོ་གི་རེད། ད་ད་ལྟ་དཔེར་ཆ་བཞག་ན་ངས་དེ་ལ་གཟིགས་དང་རོ། ཁྱེད་རང་ཚོ་མའི་ཁོ་རོ་སོཕ་ཝོཌ་བྱས། ཨེག་སེལ་བྱས། ཨེ་ཌོ་བི་ཨི་ལ་སི་ཊྲེ་ཊར་དང་མང་པོ་ཅིག་ད་ཁྱེད་རང་ཚོ་ག་རེ་ཕབ་ལེན་བྱེད་འདོད་ཡོད་ན། ད་ལྟ་སྐད་གྲགས་ཆེ་ཡ་དེ་ཚོ་ཅིག་མིང་ཡོད་རྒྱུ་དེ་འདྲ་ཡོད་ར། འོ་དེ་ཆེན་པོ་ཆེན་པོ་དེ་ཚོ་དེ་ཕབ་ལེན་བྱེད་ཐུབ་རེད། གཞན་ད་ང་ཚོ་ད་ལྟ་བོད་པ་རང་གི་ད་ལྟ་ཊི་བེཊ་ཌོག་ལབ་ཡ་ཅིག་འདུག་དེ་འོ་དེ་ན་རག་གི་མི་འདུག་ད་ང་ཚོ་དང་པོ་དེ་ལ་དྲ་རྒྱ་དེའི་མིང་ག་རེ་ཞུ་དགོས་ན། Get ར། Into My PC རེད་ད། ཨོ། Get Into My PC ཁྱེད་རང་ཚོ་དེ་གཟིགས་མེད་ན་ངས་འདི་ཛུམ་བཏང་ཆོག་ཅིག་ནས། དེ་གཟིགས་ལས་སླ་པོ་ཆགས་འགྲོ་གི་རེད། ཁྱེད་རང་ཚོ་དེ་ཞུ་ཨ་དེ་དོ། Get Into My PC དོ། འདི་རེད། དྲ་རྒྱ་འདི་རེད་རོ། ད་ཁྱེད་རང་ཚོ་འདི་ད་ལྟ་ཡུ་ཊུབ་ནང་ལོགས་ཁྱེད་རང་ཚོ་འཚོལ་བ་ཡིན་ན་འདི་རག་གི་མ་རེད། ཡིན་ཡང་འདི་ཁག་པོ་ཡོད་རེད། འདི་རག་གི་མ་རེད། ཡུ་ཊུབ་ནང་ལོགས་ལ་ད་འདི་ཕབ་ལེན་ག་འདྲ་བྱེད་དགོས་རེད་ལབ་ན་ཁོ་རང་ཚོ་གིས་ཅིག་ལམ་ཁ་གཞན་དག་དེ་འདྲ་སྟོན་གྱི་འདུག Get Into My PC ནང་འགྲོ་ཚར་བའི་གཞུག་ལ་ཁྱེད་རང་ཚོ་གིས་ཨེན་ཊར་ཞུ་རོགས་བྱེད། ཞུ་ཚར་བའི་གཞུག་ལ་ཁྱེད་རང་ཚོ་གིས་དང་པོ་དང་པོ་འདི་ལ་ཅིག་འགྲོ། getintomypc.com འདིར་ད། དྲ་རྒྱ་འདི་སེམས་ལ་ཉར་རོགས་བྱེད། ཡང་གཞན་དག་འདི་ལ་མ་འགྲོ་རོགས་བྱེད། HTTPS ཨ་ནི་འདི་ཡོད་རྒྱུ་ཅིག་འདུག་འོ་འདི་ལ་འགྲོ་རོགས་བྱེད་རོགས། འོ་འདི་ནེམ་བྱས། འདི་གང་ནེམ། ནེམ་ཚར་བའི་གཞུག་ལ། ཁོ་རང་ཚོས་དེ་གཟིགས་དགོས་ཀྱི་རོ། ད་དྲ་རྒྱ་ཁོ་རང་སོ་སོ་གི་ཨིན་ཊར་ནེཊ་ལས་རོ། འོ་དེ་དྲ་རྒྱ་དེ་ག་ཚོད་ཤུགས་ཆེ་ཆུང་ཡོད་མེད་འདི་གི་ཅིག་ང་ལ་ལས། ད་འདི་ནང་རེད། ད་འདི་ནང་ལོགས་ལ་ཁྱོད་རང་ཚོ་གི་ག་རེ་དགོས་བསམ་ན་ཡོད། ད་གལ་སྲིད་ཁྱོད་རང་གི་ད་ལྟ་ཁྱོད་རང་ད་ལྟ་སློབ་ཕྲུག་ཅིག་ཡིན་པ་ཡིན་ན་སོཕ་ཝེར་ཀེ་ཊི་གོ་རི་དེ་དོ། སོཕ་ཝེར་ཀེ་ཊི་གོ་རི་མང་པོ་ཡོད་རེད། གྷ་ར་ཕིག་ཌི་ཛའིན་དེ་ལ་ཡོད་རེད། མལ་ཊི་མི་ཌི་ཡ་ཡོད་རེད། ཌི་ཝེ་ལོབ་མེན་ཊི་ཡོད་རེད། ཨེན་ཊི་ཝའི་རེ་སི་ཡོད་རེད། ཨེ་ཌུ་ཀེ་ཤན་ཡོད་རེད། ཆ་ཚང་ཡོད་རེད། ད་དེ་ནང་ལོགས། ད་གལ་སྲིད་ཁྱོད་རང་ཚོ་ སོ་སོ་རང་སློབ་གྲྭ་ཕྲུ་གུ་བྱས། སློབ་གྲྭ་ཕྲུ་གུ་བྱས་ཨ་ནི་ལེབ་ཊོབ་ཡོད་པ་བྱས། སློབ་གྲྭ་ཕྲུ་གུ་ད་ལྟ་ཨར་ཀི་ཊེག་ལབ་རོ། ཨར་ཀི་ཊེག་དང་ད་ཨིན་ཇི་ནི་རིང་དེ་འདྲ་བྱེད་མཁན་དེ་འདྲ་ཡིན་ན་ང་ཚོ་སོབ་ཝེར་དེ་འདྲ་ཁ་ཤས་ཅིག་བེད་སྤྱོད་གཏོང་གི་འདུག་འོ་དེ་ཚོ་འདི་ནང་ལ་བླུགས་ཆོག་རེད། འདི་སར་ཆི་བྱེད་ས་ཅིག་འདུག་འདི་ལ། དེ་ལ་སར་ཆི་བོག་སི་ལབ་ཀྱི་རེད། འདི་ག་ནས་ཨ་ནི་ཁྱེད་རང་ཚོ་གི་འདི་སྒོ་ཕྱེ་རོ། དཔེར་ཆ་བཞག་ན་ངས་ཕོ་ཊོ་ཤོབ་ནེམ་ཆོག་ཅིག་རོ། PHOT ཕོ་ཊོ། ཕོ་ཊོ་ཤོབ་2020། འདི་མོ་བ་ཅིག་ཕོ་ཊོ་ཤོབ་མོ། འདི་ཕོ་ཊོ་ཤོབ་2022ཡིན་ད་རོ། ཨ་ནི་ཨེན་ཊར་ཞུ་ད་རོ། སྒོ་ལ་དེ་ཙམ་པ་ཁོ་སྟོན་གྱི་འདུག་དེ་དང་། འདི་རེད་ད། ཕོ་ཊོ་ཤོབ། ད་ཁྱེད་རང་ཚོ་མེག་ལབ་རོ། ང་ཚོ་ཀུ་ཤུ་རྟགས་ཅན་གྱི་གལ་སྲིད་ཡོད་པ་ཡིན་ན་ཀུ་ཤུ་རྟགས་ཅན་གྱི་ཆེད་དུ་ཡང་ལོགས་ཀ་ཡོད། ཁོ་རང་མ་འདྲ་བ་ཅིག་སླེབས་རེད་རོ། ད་དེ་ཁྱེད་རང་ཚོ་འདི་སྒང་ལ་འགྲོ། ལིང་ཀ་འདི་སྒང་འདི་མནན་རོགས་བྱེད། ད་འདི་ད་ལྟ་བརྙན་ཐུང་འདི་ཉི་མ་ཁ་ཤས་ཤིག་མ་གཏོགས་བསྡད་ཐུབ་ཀྱི་མ་རེད། གཅིག་བྱས་ན་ང་ལ་གཅིག་བྱས་ན་ཀོ་པི་རའིཊ་སླེབས་ཐུབ་ཀྱི་རེད། གཅིག་བྱས་ན་ཕལ་ཆེར་ནས་ང་ཚོ་རེཌ་ཕ་ལེག་ལབ་རོ་འདི་སླེབས་ཐུབ་ཀྱི་རེད། འདི་ཡིན་པ། ད་ཁྱེད་རང་འདི་ཟེར་དེ་རོ་འདི་ཆ་ཚང་ཆ་ཚང་། ད་སི་སི་ཊེམ་རི་ཀོ་ཡར་མེན་ཊི་ལབ་འདི་ཡག་པོ་ཁྱེད་རང་ཚོ་ཀློག་རོགས་གནང་ཞུ་རྒྱུ་རོ། ང་ཚོ་གི་དང་པོ་མཉེན་ཆས་ག་རེ་ཕབ་ལེན་བྱས་པ་ཡིན་ནའི་དང་པོ་འདི་སི་སི་ཊེམ་རི་ཀོ་ཡར་མེན་ཊི་ལབ་མཁན་ཅིག་ཡོད་རེད། དེ་ལ་འོ་འདི་ཀློག་རོགས་གྱིས། ག་རེ་རེད་ཞུ་བ་ཡིན་ན་ཨོ་པ་རེ་ཊིང་སི་སི་ཊེམ་OS ཟེར་ར། ཝིན་ཌོ་10དགོས་རེད། ཝིན་ཌོ་11དགོས་རེད། ཡང་མིན་ན་10ཡང་མིན་ན་11། ཝིན་ཌོ་7དང་6དང་དེ་ཚོ་ལ་འགྲོ་གི་མ་རེད་ལབ་འོ་ད་དེ་ར། དེ་རྗེས་ལ་མེ་མོ་རི་ཅིག་ཡོད་ར། ང་ཚོ་རེམ་ལབ་ཡོད་ར། རེམ་འདི་ག་ཚོད་དགོས་རེད། ཉུང་མཐའ་ལ་བརྒྱད་རེ་ཅིག་ཡོད་པ་ཡིན་ན་ཡག་པོ་ཡོད་རེད་ལབ་འོ་ར། གང་ཡིན་ཟེར་ན་ཁོ་འདི་ཤུགས་ཆེན་པོ་ཞིག་ཡོད་རེད་ད། ཧར་ཌིསཀ་སི་པེ་སི་ལབ་རོ། ང་ཚོ་འདི་ང་ཚོ་གི་སི་པེ་སི་ལབ་རོ། ཁོ་རང་SD ཀར་ཌི་ལབ་ཡོད་ན་འདི་ག་ད་ཁྱེད་རང་ཚོ་གི་སེམས་ནང་ལ་འདི་མཁྱེན་གྱི་ཡོད་ན། འོ་འདི་ནང་ལོགས་ལ་ག་ཚོད་དགོས་རེད། ང་ཚོ་GB་4སྟོང་པ་ཉུང་མཐའ་ལ་དགོས་རེད་ར། ཨ་ནི་པོ་རོ་སེ་སར་དེ་ཨིན་ཊེལ་པེན་ཊི་ཨམ། AMD6th generation processor, multi core, GHz or higher འདི་ཚོ་ཚང་མ་ཁྱེད་རང་ཚོ་ལ་ད་དགོས་རེད་ལབ་འོ་ར་ད། ད་འདི་རྗེས་ལ་ཁྱེད་རང་ཚོ་མར་ཤོད་ལས་བྱེད་ར། ད་དེ་ལ་དོ། ད་འདི་ཊེག་ནི་ཀལ་སེ་ཊ་ཨབ་ཌི་ཊེལ་ལ་འདི་ཅིག་ཡོད་ར། འདི་ཚོ་ཚང་མ་ཁྱེད་རང་ཚོ་ཀློག་ན་འགྲིག་རེད། ད་འདི་ད་ལྟ་འདི་མཉེན་ཆས་འདི་གི་ད་ཆེ་ཆུང་ག་ཚོད་ཡོད་རེད། ད་ལྟ་འདི་ལ་2.9ཡོད་རེད། ད་གསུམ་ལབ་ན་འགྲིག་ར། ཁྱེད་རང་ཚོ་གི་འོ་འདི་ཡོད་རེད། ད་འདི་རྗེས་ལ་ཁྱེད་རང་ཚོ་གི་ག་རེ་བྱས་རེད་ཞུ་བ་ཡིན་ན་འདི་ལ་དོ། འདི་རེད། འདི་མནན་རོགས་བྱེད་ར། ད་གལ་སྲིད་གསང་བ་ཨང་གྲངས་དགོས་ཡོད། ད་ལྟ་གལ་སྲིད་ད་འདི་ཕབ་ལེན་བྱས་ཚར་བའི་རྗེས་ལ་ཡང་ཁ་ཕྱེ་དུས་ཙམ་པ་གསང་བ་ཨང་གྲངས་ཁྱེར་ཤོག་ལབ། འདི་གསང་བ་ཨང་གྲངས་དེ་I get into pc.com ཟེར་གྱི་རེད་རོ། འོ་འདི་མནན་རོགས་བྱེད། དང་པོ་དེ་ལ་དང་པོ་དེ་མནན་རོགས། Download now ཟེར་གྱི་འདི་མནན་རོགས་བྱེད། མནན་པ་དེ་རང་ཁོ་པེ་ཇི་གསར་པ་ཅིག་ལ་འགྲོ་རེད། ད་དེ་ལ་དོ། སེ་ཀེན་9སེ་ཀེན་8། སྐར་ཆ་7སྐར་ཆ་6ལ་འགྲོ་ཟིན། ཁོ་ཕབ་ལེན་བྱེད་འགྲོ། རང་བཞིན་གྱིས་ཕབ་ལེན་བྱེད་འགྲོ་རེད་རོ། འདི་བྱས་སོ། ད་མེག་ལབ་རོ། ང་ཚོ་ཀུ་ཤུ་རྟགས་ཅན་དེ་འདྲས་ཅིག་ཡང་ཅིག་དགོས་ཡོད་བསམ་ན་ཁྱེད་རང་ཚོ་གིས་འདིར་བྱས་ན་འགྲིག་རོ། ཕོ་ཊོ་ཤོབ། PHOT ཕོ་ཊོ་ཤོབ། མེག་ནེམ་འདི་རོ། གཅིག་བྱས་ན་ད་འདི་ངས་ལས་ལས་ཡོད་རོ། ང་ཚོ་མེག་OS འདི་དོ། ཕོ་ཊོ་ཤོབ་2021་མེག OS འདི་ལ་ཅིག་ལྟ་ཡ་ད། འདི་ཟུར་དེ་ལ་མེག OS ལ་བྲིས་ཡོད་ན་ཁོ་ཕོ་ཊོ་ཤོབ་འདི་འབྲི་དགོས་རོ། ད་འདི་རྗེས་ལ་ཁྱེད་རང་ཚོ་གི་ད་ལྟ་གཞན་དག་ཅིག་ཡོད་རོ། ག་རེ་ཡོད་རེད་ཞུ་བ་ཡིན་ན་རོ། ད་ལྟ་འདི་ཁྱེད་རང་ཚོ་མཉེན་ཆས་ཕབ་ལེན་བྱེད་དགོས་ཀྱི་རོ། མཉེན་ཆས་ཕབ་ལེན་བྱེད་དགོས་འདི་དོ། ད་འདི་འགྲིག་སོང་། ཨོ་ཡ། ད་Get now ལ་རོ། ཨོ་ཡ། Send anyway འདི་ཁྱད་པར་འདི་འདྲ་ཞེད་སྣང་ཚོ་བྱེད་དགོས་མ་རེད། Send anyway ལ། ད་ཁྱེད་རང་ཚོས་ཕབ་ལེན་བྱེད་འགྲོ་རེད། རང་བཞིན་གྱིས་ཕབ་ལེན་བྱེད་འགྲོ་རེད། ཨོ་ཡ། ད་ཁོ་ཕབ་ལེན་བྱེད་འགོ་བཙུགས་སོང་ན་རོ། འདི་ཕབ་ལེན་བྱེད་འགོ་བཙུགས་སོང་། ད་འདི་སོ་སོ་དྲ་རྒྱ་གི་སྒང་ལ་རག་ལས་ཀྱི་རེད། དྲ་རྒྱ་ཤུགས་ཆེན་པོ་ཡོད་པ་ན་ཁོ་མགྱོགས་པོ་བྱེད་ཀྱི་རེད། ཤུགས་ཆུང་ཆུང་མ་གཏོགས་མེད་ན་ཁོ་དུས་ཚོད་ལེན་གྱི་རེད་རོ། ད་འདི་རྗེས་ལ་ད་ལྟ་འདི་གཅིག་འདུག་ཨ། ཁྱེད་རང་ཚོས་འདི་ཡག་པོ་གཟིགས་དང་རོ། འདི་ཟུར་ལ་ཁྱེད་རང་ཚོ་གི་སྒམ་ཤོག་རོ། དེབ་གཞི་རྩ་བཞེངས་རྒྱུ་རོ་ཞིག་འདུག་ད་ལྟ་ཡག་པོ་མཐོང་གི་མེད་ན་ཁྱེད་རང་ཚོ་ཡག་པོ་ལྟ་རོགས་རེད། འདི་ལ་ང་ཚོ་ག་རེ་ལབ་ཡོད་ལབ་ན་ཛིབ་ཕའིལ་ལབ་ཡོད་རེད། ཛིབ་ཕའིལ་ལབ་དུས་ཙམ་པ། ག་ལབ་རེད། ཡིག་ཆ་10་20མཉམ་དུ་ཡ་བསྡོམས་བྱས་མཉམ་དུ་བཞག་བཞག་རྒྱུ་ཅིག་ག་ལབ་ཕོལ་ཌར་ཅིག་ནང་ལ་བཞག་ཡོད་ན་འདི་ལ་ང་ཚོ་གི་ཛིབ་ཕའིལ་ཟེར་རོ། ཛིབ་ཕའིལ་ཟེར་མཁན་འདི་ལ་ཡ་ཁ་ཕྱེ་གི་ཆེད་དུ་ཡ་ཁོ་ལ་མཉེན་ཆས་མ་འདྲ་ཅིག་དགོས་རེད། དེ་མཉེན་ཆས་ཀྱི་མིང་དེ་མང་པོ་ཡོད་རེད། ཁྱེད་རང་རིན་པ་མ་སྤྲད་ནས་ཁོ་རང་ཉོ་ཡ་ག་ལབ་རིན་པ་མ་སྤྲད་ནས་ཁོ་རང་ཕབ་ལེན་བྱེད་ཡ་དེ་འདྲའི་ཁ་ཤས་ཕི་རི་ལབ་རོ། ཨེ་ཐོ་རོ་འོ་དེ་འདྲས་ཡོད་རེད། དཔེར་ཆ་བཞག་ན་7-Zip ཡོད་རེད། ནི་WinZip ལབ་ཡ་དེ་འདྲས་མང་པོ་ཡོད་རེད་རོ། ད་ལྟ་ཡག་ཤོས་ཅིག་ང་རང་གི་ཐོག་ནས་ཡག་ཤོས་དེ་ག་རེ་མཐོང་སོང་ལབ་ན། WINRAR ལབ་མཁན་དེ་ཡག་པོ་གཟིགས་ཨ། དེ་ཁྱེད་རང་གཟིགས་ད། ཨོ་ཝིན་ཨར་ལབ་མཁན་ཅིག་འདུག RAR རར། ཨོ་དེ་རེད། ཨོ་ཡ། འདི་ཡག་ཤོས་ཅིག་ང་འདི་མཐོང་སོང་ད་ལྟ་བྱས་ནས། ང་རང་གི་ད་མྱོང་ཚོར་ལབ་ན་འདྲ་ད་ལོག་ར། ཨོ་འདི་ཡག་ཤོས་ཅིག་འདི་མཐོང་སོང་ར། ད་འདི་རེད། ད་ཁྱེད་རང་ཚོ་འདི་ཕབ་ལེན་བྱས་བྱས་འདི་ཕབ་ལེན་བྱས་ཚར་བའི་རྗེས་ལ་ཨིན་སི་ཊོལ་བྱེད་རོགས་བྱེད་རོགས། ཨིན་སི་ཊོལ་བྱས་ཚར་ན་ཁྱེད་རང་ཚོ་ཡི་ག་རེ་བྱས་ལབ་ན། འདི་ཅིག་འདུག་ཤུལ་ལ་ཕབ་ལེན་བྱས་ཚར་ན་འདི་འདྲས་ཅིག་སླེབས་རེད། སྒམ་ཤོག་འདི་འདྲས་ཅིག་སླེབས་རེད་རོ། ང་ཚོ་བ་ད་དཔེ་ཆ་བཞག་ན་འདི་དོ། ང་མང་པོ་ཅིག་སླེབས་ཡོད་དེ་འདི་དོ། དེ་འདྲས་ཅིག་སླེབས་རེད། འདི་དེ་འདྲས་སླེབས་དུས་ཙམ་པ་ཁྱེད་རང་ཚོ་ཐེངས་མ་གཉིས་མནན་དུས་ཙམ་པ་ཁོ་སྒོ་ཕྱེ་ཡི་རེད། འདི་དོ། འདི་འདྲས་ཅིག་སླེབས་རེད་རོ། འདི་ཁྱེད་རང་ཚོ་གི་ད་ལྟ་མཉེན་ཆས་འདི་ཆ་ཚང་འདུག་ཟེར་ཡ་བདམས། བདམས་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་ད་སྒམ་ཤོག་ག་འདི་ན་བཞག་གི་ཕོལ་ཌར་ག་འདི་ན་བཞག་གི་འོ་འདི་ལ་ཕར་འཐེན་ཅིག་འདུག་བཏང་ཡ་རེད་རོ། འོ་འདི་བྱས་ཡ་གཅིག་པུ་རེད། ད་གཙོ་བོ་གཅིག་འདི་རེད། ད་ད་ལྟ་ཆ་ནས་ཨ་ནི་ཁྱེད་རང་ཚོ་གི་འདི་ནང་ལོགས་ལ་འདི་བླུག་དུས་ཙམ་པ་ཁྱེད་རང་ཚོ་གི་དྲི་མ་མ་བརྗེད་བྱས་ནས་འདི་དོ། འདི་ཨོཕ་བཟོ་དགོས་གལ་ཆེན་པོ་ཞེ་པོ་རེད་ད། ཨིན་ཊར་ནེཊ་འདི་ཨོཕ་བྱས། འདི་ཕབ་ལེན་བྱས་ཚར་བའི་མཇུག་ལ་ཡིན་ད། ཨིན་ཊར་ནེཊ་ཨོཕ་བྱས་ནས་ཝིན་ཌོ་ཌི་ཕེན་ཌར་ལབ་ཅིག་སླེབས་རེད། འོ་དེ་ཨོཕ་བྱེད་དགོས་རེད། འོ་དེ་ཨོཕ་བྱས་ཚར་བའི་གཞུག་ལ་གཞི་ནས་བླུག་ཆོག་རེད། འདི་རྙོག་དྲ་ཚ་པོ་ཆགས་སོང་། ད་འདི་རྗེས་ལ་ད་ལྟ་གཞན་དག་ཅིག་ཡོད་རེད་ད། དྲ་རྒྱ་གཞན་དག་འདི་ངས་ཅིག་སྟོན་ཆོག་ཅིག་རོ། དྲ་རྒྱ་གཞན་དག་འདི་ག་རེ་རེད་ལབ་ན། myfreesoftware.com ལབ་མཁན་ཅིག་རེད་ད། འདི་ད། My Free Software ལབ་མཁན་ཅིག་འོ་འདི་རེད། འོ་འདི་ནས། My Free Software ངེད་ཀྱི་ཨ་ནི་མཉེན་ཆས་རིན་པ་སྤྲད་མ་དགོས་ཡ་ལབ་མཁན་ཅིག་རོ། དེ་དེ་རེད། ད་འདི་ག་ནེམ་རོགས་བྱེད། འདི་ག་ནེམ་ཚར་བའི་མཇུག་ལ་ཁྱོད་རང་ཚོ་གིས་ད་འདི་ནང་ལོགས་ད་ཁ་ཤས་ད་ལྟ་ཨིན་ཌི་ཛན་དང་དེ་འདྲ་མེད་པ་ཡིན་ན། དེ་འདྲ་དེ་དོ་ཝིན་ཌོ་11མེད་པ་ཡིན་ན་ཝིན་ཌོ་11ལོས་ཡོད་རེད། ཝེ་གཱས་པྲོ་ལོས་ཡོད་རེད། མའི་ཀྲོ་སོཕ་2019འགྲོ། ཕོ་ཊོ་ཤོབ་དང་ཆ་ཚང་ཡོད། ད་འདི་ནང་ལ་ཁྱོད་རང་ཚོ་གི་མི་རེ་ངོ་རེ་དེ་དོ། ད་ད་ལྟ་ཆ་ནས་དཔེ་ཆ་བཞག་ན་ཕོ་ཊོ་ཤོབ་དང་འཐེན་ཚར་ཟིན་པ། ད་དེ་ཡིན་ད། ཀྲོམ་ཀཱསི་ཡིན་ན་ཅིག་ལ་ཡོད་དོ། འདི་ལ་ཀེམ་སི་ཊར་ལབ་ཀྱི་འདི་དེ་ག་རེ་ལབ་ན་ང་ཚོ་སི་ཀི་རིན་རི་ཀོ་ཌར་ཅིག་རེད། རིན་པ་སྤྲད་དགོས་རེད། དེ་ལ་ངོ་ཅིག་ན། དེ་ནས་དེ་ལ་རིན་པ་མ་སྤྲད་ནས་ཁྱོད་རང་ད་འདི་དོ། How to download and install ལབ་དོ། ད་དེ་འདྲས་ཅིག་སླེབས་དོ། དེ་ལམ་སང་མེད་པ་བཟོ་རོགས་བྱེད་རོགས། ཁོ་རང་རང་ལ་བསྡད་རོགས་བྱེད་དང་པོ། འོ་ཡ། How to download and install ད་དེ་ཚོ་ཆ་ཚང་ཁྱོད་རང་ཚོ་ཡག་པོ་ཀློག་རོགས་བྱེད་རོགས། Click on the download button below and finish download འདི་ཆ་ཚང་ཀློག་རོགས་བྱེད། འདི་ཆ་ཚང་བྱེད་ཚར་བའི་རྗེས་ལ་འདི་དོ། འདི་ནེམ་དགོས་རེད། ད་ཁོང་ཚོ་ཁ་ཕྱེ་དུས་ཙམ་པ་གསང་བ་ཨང་གྲངས་སྐད་ཤོད་ལབ་ཀྱི་རེད་རོ། གསང་བ་ཨང་གྲངས་དེ་ག་རེ་ལབ་ན། www.mysoftwarefree.com རེད་དེ། ད་ལྟ་ངས་ཁྱེད་རང་ཚོ་ལ་རེ་སྟོན་ཆོག་ཅིག་རོ། ད་དེ་ཞུ་ད་དེ་ད་ལྟ་ད་རང་བཞག་འོ་ཅིག་རོ། ད་རང་འགྲོ་ཆོག་ཅིག་ད་ངས་དེ་ན་གཞན་དག་ཅིག་ཡོད། ངས་ཁྱེད་རང་ཚོ་ལ་ཕབ་ལེན་བྱས་ཚར་ཡོད། ཁྱེད་རང་ཚོ་དེ་མ་དགའ་ཅིག་ངས་སོꯐ་ཝེར་ལ་རེ་བྲིས་ཤིག་འདི་དོ། ད་འདི་ལ་དོ། Adobe Photoshop འདི་ཡིན་ས་མ་རེད། འདི་ཡིན་ས་མ་རེད། ད་ལྟ་འདི་ནང་ལོགས་བྱེད་རོགས། འདི་ད་འདི། ཨིན་ཌི་ཛན་འདི་འདི་ཡིན་ད་རོ། ཕན་ཚུན་འདི་ཁ་ཕྱེ་རོ། ཐེངས་མ་གཉིས་ནེམ་དུས་ཙམ་པ་འདི་འདྲ་སླེབས་དོ། ཀློ་སི་བྱེད་རོ། འདི་རེད་ད། ཕའིལ་འདི་རེད། འདི་ཁ་ཕྱེ་ད་རོ། ཁྱེད་རང་ཚོ་དེ་འདྲ་ཞིག་སླེབས་དོ། འདི་ཆ་ཚང་ཁྱོད་རང་ཚོ་ཕར་མ་བླུག་སྔོན་ལ། ཕར་མ་བླུག་སྔོན་ལ་ཁྱོད་རང་ཚོ་ག་རེ་བྱེད་ལབ་ན་དྲ་རྒྱ་དེ་མེད་པ་བཟོ་དགོས་རེད་ད། ད་དཔེ་ཆ་བཞག་ན་ད་ལྟ་ངས་འདི་མེད་པ་བཟོས་ཡིན་རོ། འདི་ད་ལྟ་གནས་སྐབས་རིང་ལ་ཀེན་སེལ་བཏང་བཞག་ཡིན། ཁྱོད་རང་ཚོ་ལ་ཀེན་སེལ་བྱེད་རོགས། འདི་བེད་སྤྱོད་བཟོས་ཡོད་མ་རེད་ང་ལ་ད་ལྟ། ང་ཕོ་ཊོ་ཤོབ་བྱེད་རོགས་བྱེད་བཏང་གི་མེད། ཁ་སང་ངས་འདི་ན་འདི་དོ། དེ་བྱེད་རོགས། ཐེངས་མ་གཉིས་ནེམ་སོང་། ཐེངས་མ་གཉིས་ནེམ་པ་དེར་དེ་འདྲ་ཅིག་སླེབས་དོ། དེ་འདྲ། འདི་ཁ་མ་ཕྱེ་སྔོན་ལ་ཁྱོད་རང་ཚོ་ག་རེ་བྱེད་ལབ་ན་དང་པོ་དྲ་རྒྱ་དེ་མེད་པ་བཟོས། དྲ་རྒྱ་སྒང་འགྲོ། འདི་སྒང་དོ། ཌིས་ཀ་ནེག་སྒང་ལ་བཞག་རོགས་བྱེད་རོགས། ཌིས་ཀ་ནེག་ཆགས་སོང་། ད་འདི་རྗེས་ལ་ཁྱོད་རང་ཚོ་ག་རེ་བྱེད་ལབ་ན་འདི་སརཆ་བར་ཅིག་ཡོད། ང་ཚོ་ནམ་རྒྱུན་སརཆ་བར་འཚོལ་སརཆ་རོགས་བྱེད་རོགས། འོ་དེར་འགྲོ། WINDOW ཝིན་ཌོ་ལ་ནེམ་རོགས་བྱེད། ཝིན་ཌོ་ལ་ནེམ་ཚར་བའི་མཇུག་ལ་ད་ལྟ་དེ་Windows Defender Firewall Advanced མང་པོ་ཅིག་སླེབས་དོ། དེ་དོ། Windows Security Settings ལ་དོ། འོ་དེ་ནེམ་རོགས་བྱེད། འོ་དེ་ནེམ་ཚར་བའི་མཇུག་ལ་ཁྱོད་རང་ཚོ་ག་རེ་སླེབས་ལབ་ན་དེ་འདྲ་ཅིག་སླེབས་རོགས་ར། འདི་སྔོན་ལ་དྲི་བ་ཅིག་སླེབས་ཡོད་རེད། ང་ཚོ་གི་ཁ་ལོ་རེད། ཨེན་ཊི་བྷའི་རས་དེ་བླུག་དགོས་ཡིན་ན་མིན་ན། འདི་ན་སྔོན་ནས་ཁོ་རང་ཡོད་ཡོད་རེད། ཡིན་ནའི་ཁྱེད་རང་ཚོ་གི་གལ་སྲིད་ད་ཡིག་ཆ་གལ་ཆེན་པོ་དེ་འདྲ་ཡིན་ན་བླུག་རོགས་བྱེད་ལབ་ཡིན། ངས་དེ་ངས་ལ་ཞུ་བ་ཡིན་རོ། ད་དེ་འདི་དོ། དང་པོ་དང་པོ་ཅིག་དོ། Windows Security སྒང་ལ་སླེབས་ཙང་འདི་དང་པོ་དང་པོ་ཅིག་དོ། Virus and Threat Protection ལབ་དོ། འོ་དེ་ག་ནེམ་རོགས་བྱེད། ནེམ་ཚར་བ་ཅིག་ལ་ཁྱེད་རང་ཚོ་གི་ད་ལྟ་དེ་འདྲ་ཅིག་སླེབས་རེད། དེ་འདྲ་ཅིག་སླེབས་སོང་། ཨོ་ཡ་ད་དེ་གང་རེད། དེ་གང་རེད། དེ་འདྲ་ཅིག་སླེབས་སོང་། ད་དེ་གང་དེ་ཞེ་རེད། ད་ལྟ་དེ་ལ་Threat Action ལ་མང་པོ་ཅིག་སླེབས་ད་དེ། དེ་འདྲ་མང་པོ་ཅིག་སླེབས་རེད། དེ་ཆ་ཚང་Start Action ལ་དེ་ཚང་མ་ཁོ་གཙང་མ་གཙང་རྐྱང་བཟོས་ཡོད་རེད། དེ་དེ་བྱས་སོང་། ད་དེ་ལ་དོ། Virus and Threat Protection Setting ལ་དོ། དེ་འོག་ལ་Manage Settings ཟེར་དོ། དེ་ལ་Manage Settings ཟེར་དོ། འོ་དེ་གི་ནེམ་རོགས་བྱེད། ནེམ་ཚར་བ་ཅིག་ལ་Real Time Protection ཟེར་མཁན་དེ་off བཟོ་རོགས་བྱེད། Off བཟོས་དུས་ཙམ་པ་ཁོང་ཚོ་གི་དེ་འདྲས་ཅིག་སླེབས་རེད། ཁྱོད་རང་དངོས་གནས་བཟོ་འདོད་ཡོད་པས་ལབ་རེད། Yes ལབ་ན་འགྲིག་གི་རེད། གལ་སེམས་ཁྲལ་མ་བྱེད་རོགས་བྱེད་རོགས། གནས་སྐབས་རིང་ག་གཅིག་པུ་རེད་དེ། རང་བཞིན་གྱི་ཁོ་དེ་ཆགས་འགྲོ་རེད། རང་བཞིན་གྱི་Tamper Protection། ཨོ་ཁེ་ལེ། དེ་སོང་། འདི་ཆ་ཚང་གནས་སྐབས་རིང་ག་རེད། ཨ་ནི་འདི་minimize བྱེད་རོགས་བྱེད། Minimize བྱེད་ཚར་བ་ཅིག་ལ་འདི་མེད་པ་བཟོས་འདི་རེད་རོགས། ཁྱེད་རང་ཚོ་འདི་བེད་སྤྱོད་ཡོད་མ་རེད། འདི་གཞི་ནས་ཁྱེད་རང་ཚོ་འདི་དོ། འདི་གི་ཨེབ་སྒོ་ཕྱེ་རོགས་བྱེད། སྒོ་ཕྱེ་ཚར་བ་ཅིག་ལ་འདི་དོ། Close འདི་དོ། འདི་དོ། འདི་ཚུར་བཞག་རོགས་བྱེད་རོགས། ད་འདི་ཚུར་བཞག་དུས་ཙམ་པ་ཁོ་དུས་ཚོད་ཏོག་ཙམ་ལེན་གྱི་རེད། ཨ་ནི་འདི་ལེན་ཚར་བ་ཅིག་ལ་ཁྱེད་རང་ཚོ་གི་ཡར་ཕབ་ཁ་ལོ་རེད་ཡ། བཅུག་བཅུག་རེད། ད་ཁྱེད་རང་ཚོ་གི་བསྡུ་ཤུགས་ལབ་དགོས་རེད། བསྡུ་ཤུགས་ལབ་ནས་དེ་རེད། འདི་ངའི་InDesign CC རེད། ད་ཁྱད་ཆོས་མ་འདྲ་གཞན་དག་ཅིག་ག་རེ་ཞུ་ཡ་ཡོད་ལབ་ན་རོ། ཁྱེད་རང་ཚོ་གི་pen drive དེ་འདྲ་ཡོད་པ་ཡིན་ན། Pen drive ཐོག་ནས་འདི་གང་ཚ་དོ་འདི། འདི་སྒམ་ཤོག་འདི་འཁྱེར་འགྲོ་ཡ་རེད། ད་འདི་དེབ་གསུམ་བརྩེགས་བཞག་དོ་མཉམ་དུ། འོ་འདི་འཁྱེར་འགྲོ་ཡ་རེད་མ་གཏོགས་གཞན་དག་དེ་ཚོ་གི་མ་འགྲོ་བ་བྱེད་རོགས། གཞན་དག་དེ་ཚོ་ཞེ་དྲག་ཇུས་གཏོགས་མ་བྱེད་ན་འགྲིག་གི། དེ་ཚོ་ད་ཐེངས་མ་གཅིག་ཡར་བླུགས་ཚར་བའི་རྗེས་ལ་ཞེ་དྲག་རང་བེད་སྤྱོད་ཡོད་མ་རེད་ན། དེ་གཅིག་དང་དེ་ཚོ་བེད་སྤྱོད་ཡོད་ད། འདི་ད་ལྟ་ཁོ་solid ལབ་དགོས་ར་རྡོག་རྡོག་གཅིག་ངམ་བསྡད་བསྡད་ཡོད་རེད། འདི་ཆ་ཚང་ཁྱེད་རང་ཚོ་ཡི་འདུག་བྱས་ནས་བདམས་བྱས་ཨ་ནི་copy བྱས་བྱས་pen drive ནང་ཕར་བླུགས། ཨ་ནི་མི་གཞན་དག་ལ་སྤྲད་པ་ཡིན་ན་ཁོ་རང་ཚོ་གི་ཕ་གིའི་ཁ་ལ་zip extractor ལབ་རེད། འོ་འདི་ཡོད་པ་ཡིན་ན་ཁོ་རང་ཚོ་གི་ཆ་ཚང་ཕབ་ལེན་བྱེད་ཐུབ་ཀྱི་རེད་འདི། ཨ་ནི་འདི་གང་འགྲོ་བྱས་ཏེ་resources ལ་དང་setup འདི་ན་ཐེངས་མ་གཉིས་ནས་ང་གཉིས་ནས་ངས་ད་ལྟ་2021བེད་སྤྱོད་བཏང་གི་ཡོད། འོ་དེ་ཡིན་ཙང་ད་ལྟ་འདི་བེད་སྤྱོད་བཏང་གི་མེད་རོ། 2019ཅིག་དེ་མེད་པ་བཟོས་ཚར་རེད། ཨོ་ཡ། ཨ་ཁྱེད་རང་ཚོ་དེ་ཐེངས་མ་གཉིས་ནེམ། ཨ་ནི་ཐེངས་མ་གཉིས་ནེམ་ཚར་བའི་རྗེས་ལ་package ལབ་ཡ་དང་མང་པོ་ཅིག་འདུག་དེ་འདྲའི་མང་པོ་ཅིག་སླེབས་འདུག་དེ། འདི་ཁྱེད་རང་ཚོ་ཀློག་ན་འགྲིག་རེད། དེ་མ་ཀློག་ན་འགྲིག་རེད། ཤེས་ར་འདི་འབྲེལ་བ་ཟེར་ཡོད་མ་རེད། setup ཅིག་བཏང་ར་འགྲིག་རྫོགས་ཚར། ད་འགྲིག་ཚར་རེད། འོ་དེ་རེད། ད་ད་ལྟ་ཆ་ནས་ང་ལ་དགོས་ཡ་ཟེར་མི་འདུག་འདི་འདི་རེད། ཨ་ཡ། ད་དེ་སེ་ཨ། ད་ལྟ་འདི་ནང་ལ་འདི་འདི་ཅིག་ཏོ་ངས་ད་ལྟ་གཞན་དག་དེ་ངས་ཁྱེད་རང་ཚོ་ལ་སྟོན་དགོས་བསམ་སོང་། ཨིན་ཊར་ནེཊ་མེད་ཟེར་ཧ་ཡ། འོ་ད་ཡ། འདི་རང་འཇགས་ཡག་པོ་དགོས་རེད། ཨ་ནི་ཨོ་ཊོ་མེ་ཊིག་ཟེར་རོ། ནི་འདི་རྗེས་ལ་འདི་ཅིག་ཏོ་འདི་ཀོ་པི་རོ་བྱེད་རོ་ཡ། གང་ཡིན་ཟེར་ན་ཡང་གལ་སྲིད་ནད་འབུ་ལབ་དགོས་ར་ད། བྷའི་རས་ལ་བོད་སྐད་ཐོག་ནས་ཐ་སྙད་དེ་ཏག་ཏག་རག་ཡོད་མི་འདུག་ཡིན་ན་ཡང་། འདི་དང་། This file is dangerous, so Chrome has block ལབ་དོ། Discard བྱས་ན་འགྲིག་ར། ཨོ་ཡ། འདི་དང་། ཁྱེད་རང་ཚོ་འདི་ན་Windows WinZip ལབ་ཡོད་དེ་གཅིག་འདུག་འདི་ནེམ་རོགས་བྱེད། ནེམ་ཚར་བའི་གཞུག་ལ་ད་ལྟ་བླུག་སྟངས་འདི་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་འདི་ནང་ལ་ཉུང་མཐའ་ལ་ག་རེ་དགོས་རེད། ཁྱེད་རང་ཚོ་དེ་ཟེར་ལྟར་5་megabyte ཞེ་དྲག་ཡོད་མ་རེད། དེ་འདྲའི་ཞིག་དེ་ག་རང་ཡོད་མ་རེད། འདི་ཌའུན་ལོཌ་བྱེད་རོགས་ལ། ཁོ་ཌའུན་ལོཌ་བྱེད་དུས་ཙམ་པ་ཏོག་ཙམ་འགོར་གྱི་རེད། དེ་སྐར་ཆ་10་ལེན་གྱི་རེད། སྐར་ཆ་10་དེ་ནས་དགུ་བརྒྱད་ལ་འགྲོ་རོགས། འདི་འགྲོ་ཚར་བའི་གཞུག་ལ་ཁྱེད་རང་ཚོ་འདི་ཚར་བ་ཡིན་ན་ལམ་སང་ཁོ་རང་ངས་འདི་བྱེད་འདི་བྱེད་བྱེད་ཀྱི་རེད། ད་ཁྱེད་རང་ཚོ་ལ། Send image ལབ་ནས་ད་འདི་གཉིས་སླེབས་འདུག་ཁྱེད་རང་ཚོ། The information you are about to submit is not secure ལབ་འདུག་འདི་སེ་ཀིའུར་མེད་རྒྱུ་ཅིག་དེ་ག་ལབ་རེད། དེ་སྲུང་སྐྱོབ་ཏག་ཏག་བྱེད་མི་འདུག་ཁྱེད་རང་གིས་ད་ལྟ་འདི་ཅིག་བཏང་ག་ལབ་རེད། བརྡ་ཅིག་བཏང་ད་ཡོད་རེད་ཧ་ལ། ཨ་ཡི་བཏང་རོགས་བྱེད་ལབ་ཡོད་རེད། གལ་ཡོད་མ་རེད། སེམས་ཁྲལ་ཡོད་མ་རེད་ལ། ད་དེ་send anyway ནེམ་རོགས་བྱེད། ཨ་ཡ། ད་ཁོ་རང་ཕབ་ལེན་བྱེད་ཀྱི་རེད། ད་ངས་ཁྱེད་རང་ཚོ་གི་ལ་ད་ངས་ང་རང་གི་ཉམས་མྱོང་ཐོག་ནས་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན་རོ། སོ་སོ་གི་གློག་ཀླད་ཅིག་རོ། གློག་ཀླད་དེ་འཕྲོ་བརླག་འགྲོ་མ་འགྲོ་དེ་སོ་སོ་རང་ལ་རག་ལས་ཀྱི་ཡོད་རེད་མ་གཏོགས་ཅིག་མི་གཞན་དག་ལ་རག་ལས་ཀྱི་ཡོད་མ་རེད་ཞུ་གི་རོ། ད་གལ་སྲིད་ཁྱེད་རང་ཚོ་གི་ཕབ་ལེན་བྱེད་མ་དགོས་ཡ་དེ་འདྲའི་འདྲ་མ་འདྲ་བྱེད་ཡང་ག་ལབ་རེད། ལིང་ལབ་ཡོད་རེད། ང་ཚོ་གི་ང་ཚོ་ད་ལྟ་འདྲ་མ་འདྲ་ལིང་དེ་འདྲའི་མི་ད་ངོ་མ་ཤེས་པ་དེ་འདྲའི་གི་དོ་ལིང་དེ་འདྲའི་བཏང་རྒྱུ་དེ་འདྲའི་དོ་འོ་དེ་སྒང་ལ་མནན་དེ་འདྲ་བྱེད་པ་ཡིན་ན། ཁོ་མཚམས་མཚམས་ལ་ག་རེ་ཆགས་ཡོད་ལབ་ན་མཉམ་ལིང་དེ་མཉམ་དུ་ད་དེ་ལིང་ལབ་ན་དེ་ཚོ་ལ་ལིང་དོ་ལབ་དགོས་རེད་དོ། ཨེག་ཤན་ཨེཌ་ཝེན་ཅར་དོ་དོ། ལིང་འདི་ལ་གལ་སྲིད་ཁྱེད་རང་ཚོ་མནན་པ་ཡིན་ན་ཧའི་པར་ལིང་ལབ་ཡོད་རེད་ཁ་ཤས་ལ་རེད་བ། འདི་མནན་པ་ཡིན་ན་ཁ་ཤས་ངོ་མ་ཤེས་པ་འདི་ཚོ་གིས་ག་རེ་བྱེད་ཀྱི་རེད་ལབ་ན་འདུག་བཏང་ཤེས་རེད། ཁྱེད་རང་འདི་མནན་པ་དེ་རང་ཁྱེད་རང་གི་ད་ལག་ཐོག་ཁ་པར་ནས་ཡིན་ན་འདྲ་ལེབ་ཊོབ་ཡིན་ན་འདྲ་ཌེསི་ཊོབ་ཡིན་ན་འདི་ནང་ལོགས་ཆ་ཚང་ད་ལྟ་བཟོས་ཤེས་རེད། ཁོ་རང་ཚོ་གིས་དེ་འདྲའི་འདྲ་མ་རེད་བཟོས་ཡོད། ད་ཁོ་རང་ཚོ་དེང་སང་གི་ད་འཕྲུལ་ཆས་ལ་འོ་ར་ཡར་ཐོན་ཅན་གྱི་རྒྱལ་ཁབ་རོགས་ད། ད་དེ་སྲིད་ད་རོ། འདི་ངའི་ཝིན་ཌོ་འདི་དོ་ཝིན་རར་ལ་འདི་ཕབ་ལེན་བྱས་ཙང་ཡིན། ཐེངས་མ་གཉིས་ནེམ། ཐེངས་མ་གཉིས་ནེམ་དུས་ཙམ་པ། ད་ལྟ་གསར་པ་འདི་ག་རེ་འདུག་ལབ་ན་ཁོང་ཚོ་གི་གསང་བ་ཨང་གྲངས་དགོས་རེད་ལབ་ཡོད་འདུག་རོ། གསང་བ་ཨང་གྲངས་འདི་གལ་སྲིད་ཁྱེད་རང་ཚོ་གི་འདི་ནང་ལ་get into ལབ་ཡིན་འདི་ནང་ལོགས་ལ་ཕབ་ལེན་བྱས་ཡོད་ན་འདི་ག་རང་རེད་དེ། གསང་བ་ཨང་གྲངས་འདི་རེད་ད། འདི་ད་igetintopc.com ལབ་ཡིན་འདི་རེད། ཨོ་ཡ། ད་འདིའི་རྗེས་ལ་ཁྱེད་རང་ཚོས་འདིའི་གསང་བ་ཨང་གྲངས་འདི་ཡར་བླུག་ཡ་རེད། འདི་བླུག་ཡ་ར། དེ་བླུག་ཨོ་ཁེ་ནེམ་རོགས་བྱེད། ཨོ་ཁེ་ནེམ་པ་ན་སྒམ་ཆུང་ཀོ་པི་རེད། སྒམ་ཆུང་ཀོ་པི་འོ་དེར་ཀོ་ཟེར་བ་འདི་དོ། འདི་ན་མང་པོ་ཅིག་འདུག་སྟེ། ཁྱེད་རང་ཚོས་འདི་ག་རང་ལ་འདི་ག་ལབ་རེད། འདི་མ་བྱེད་པ་བྱེད། འདི་ཅིག་འདུག་འདི་མ་འདུག་ཁྲིད་བྱས་ཨ་ནི་ག་ལབ་རེད། སྒམ་ཆུང་གཞན་དག་ཅིག་ནང་ལ་བཞག་འོ་རེད། འདི་ཞུ་ཡ་རོ། གཙོ་བོ་འདི། ཨོ་ད་གམ་རེད་ད། ཁྱེད་རང་ཚོས་ད་ལྟ་འདི་ནང་ལ་སེམས་ལ་བཞག་ཡོད་པ་ཡིན་ན་འདི་ད་ལྟ་ངས་ག་རེ་ག་རེ་བྱེད་དགོས་ཡོད་མེད། དང་པོ་འདི་མ་བྱེད་སྔོན་ལ་ཁྱེད་རང་ཚོ་གི་དྲ་རྒྱ་དེ་ཚོ་ཨོཕ་བཟོ་རོགས་བྱེད་ལབ་ཡོད་རེད། ཨོ་ཁེ། ཁོ་རང་ཚོ་གིས་དེ་འདྲས་བྲིས་བཞག་ཡོད་རེད། འདི་ཞུ་ཨ། དེ་འདི་སྟོན་དགོས་བསམ་སོང་། The file is originally downloaded from, I did this one. Password is always the གསང་བ་འདྲ་འདི་ད་རང་རེད། འདི་བྱས་སོང་། Only we are providing virus free manually check all working file to download for free ལབ་དོ། ང་ཚོ་གིས་ད་བྷའི་རས་འདུག་མི་འདུག་ཆ་ཚང་མི་རེ་ངོ་རེ་བརྟག་དཔྱད་བྱས་བྱས་ནས་ཁྱེད་རང་ཚོར་བྲིས་ཡོད་ལབ་དགོས་རེད། You can always request us your required software on our website ལབ་དོ། འདི་ནང་ལོགས་ལ་ཁྱེད་རང་ཚོ་གིས་ཡང་སོ་སོ་རང་གི་མཉེན་ཆས་རག་མ་སོང་ན་ཁྱེད་རང་ཚོ་རི་ཀུ་ཨེ་སི་ཊི་བྱས་ཡོད་རེད། ད་ཁོ་རང་ཚོ་རེ་བ་རྒྱག་ཡོད་རེད། ངེད་ཀྱི་འདི་རག་མ་སོང་། ཁོ་ལ་མཉེན་ཆས་འདི་འདི་ནང་ལ་མི་འདུག་ནི་ཁོ་ཅིག་ཁྱེད་རང་ཚོ་ཅིག་བྱེད་རོགས་བྱེད་ད་ལབ་ཡོད་དེ། འདི་ང་ནེམ་བྱས། ཁྱེད་རང་ཚོ་ག་རེ་བྲིས་དགོས་ནས་འོ་དེ་བྲིས་ཡོད་རེད། འོ་དེ་རེད། ད་ཧམ་ཙམ་བཞག་ཡིན་ད། དེ་བརྙན་ཐུང་འདི་ད་ཉི་མ་ག་ཚོད་བསྡད་ཡིན་ད་ཧ་གོ་མ་སོང་རོ། ཉི་མ་ག་ཚོད་བསྡད་ཡིན་ད་ཧ་གོ་མ་སོང་། ཨ་ནི་ཉི་མ་ད་དེ་རིང་བླུགས་བྱས་སང་ཉིན་གཅིག་བྱས་ན་མེད་པ་ཆགས་འགྲོ་གི་རེད། ཡང་མིན་ན་ཉི་མ་བཞི་ལྔ་རྗེས་ལ་མེད་པ་ཆགས་འགྲོ་གི་རེད། གཅིག་བྱས་ན་ཟླ་བ་གཅིག་རྗེས་ལ་མེད་པ་ཆགས་འགྲོ་གི་རེད། ད་དེ་འདི་གཏན་འཁེལ་མི་འདུག་དེ་འདྲ་སོང་ཙང་ཁྱེད་རང་ཚོ་གིས་དེ་བརྙན་ཐུང་འདི་ད་གཞན་དག་ལ་ཤེར་བྱེད་རོགས་གྱིས། ཨ་ནི་ཐུགས་མཉེས་པོ་བྱུང་ཡོད་ན་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཚོ་ལའིཀ་བྱེད་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གྱིས། ཤེར་བྱེད་རོགས་གྱིས། གལ་སྲིད་དྲི་བ་དེ་འདྲ་ཡོད་ན་ཨ་ནི་ཀོ་མེན་ཊི་བོག་སི་ལ་བཏང་རོགས་གྱིས། ཨ་ནི་རྗེས་མ་དེ་ལ་ང་ཚོ་གི་ཨིན་ཌི་ཛའིན་ཐོག་ལ་ཡང་ང་ཚོ་གི་དེ་འདྲའི་སློབ་ཚན་ཁྲིད་ཆོག་པ་ཅིག་ད་ཙམ་བྱ་གིན། ལགས་སོ། བཀའ་དྲིན་ཆེ། ཆ་ཚང་ལོ།